རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་ངས་ག་རེ་ཞུ་ཡིན་ཟེར་ན། ད་ད་ལྟ་ང་ཚོ་རྒྱ་གར་ལ་དེ་འདྲ་རྒྱ་གར་ད་བི་ཧར་ནང་གི་ད་གནམ་གཤིས་ག་འདྲ་ཡོད་མེད་སྐོར་ལ་ཅིག་འདི་མཁས་དབང་དགེ་འདུན་ཆོས་འཕེལ་གྱི་དེ་ད་གཏམ་རྒྱུད་གསེར་གྱི་ཐང་མ་ནང་ལ་ནི་བྲིས་འདུག་ར། ད་འདི་ཅིག་ངས་ཡིད་འཕྲོག་དྲགས་ནས་དེ་ནས་ངས་ཁྱེད་རྣམ་པ་ལ་ཅིག་ཞུས་ན་དྲན་སོང་། ད་འདི་སྤྱིར་བཏང་དེབ་མང་པོ་འདུག་ར། གཏམ་རྒྱུད་གསེར་གྱི་ཐང་མ་གི་སྐོར་ལ་ངས་རྗེས་སུ་ཨ་ནི་ད་བསྡུས་དོན་འདྲ་བོ་ར་ཉུང་ཉུང་ཉུང་ཅིག་ཞུས་ན་དྲན་སོང་། ད་ད་ལྟ་ངས་འདི་ལ་ད་ཤོག་ལེབ་ཕྱེད་ཀ་ཙམ་འདུག་དེ་ཅིག་ངས་ཀློག་ནས་ད་རྒྱ་གར་གྱི་གནམ་གཤིས་དང་དེ་འདྲའི་སྐོར་ལ་ཁོང་གིས་དཔེ་སྙིང་རྗེ་བོ་དེ་འདྲ་གསུངས་འདུག་དེ་ངས་ཁྱེད་རྣམ་པ་ལ་ཞུས་ཡིན། དེ་ནས་ད་དཀྱིལ་མ་ནས་ཀློག་གི་ཡོད། ཧོར་ཟླ་གཉིས་པ་ཙམ་ནས་ཨམ་ར་དང་ནིམ་པ་ཡི་ཤིང་རྣམས་ཀྱི་མེ་ཏོག་ཁ་འབུས་པ། ད་ཧོར་ཟླ་གཉིས་པ་ཟེར་དུས་ད་བོད་ཟླ་གཉིས་པ་དེ་འདྲ་ལབ་ཀྱི་ཡོད་ར། དེ་ཨ་མ་ཟེར་དེ་ད་ང་ཚོ་དེ་ར་ག་རེ་ཟེར། མེང་གོ་ཟེར་དེ་ར། དེ་མེང་གོ་གི་མེ་ཏོག་ཤར་གི་རེད་ཟེར་གི་འདུག་དེ་ཡིན་ས་རེད། ད་ཁོང་གིས་ཙམ་འདྲ་གསུངས་འདུག་མ་གཏོགས་ཨ་ནི་དངོས་གནས་བྱས་ན་ད་ད་ལྟ་ཨ་མ་དེ་ད་ང་ཚོ་ག་རེ་ཟེར། ཝཱ་ར་ཎ་སི་ལ་ཡིན་པ་ཡིན་ན་ཟླ་བ་བོད་ཟླ་དང་པོ་ནང་དེ་བ་ཨ་ནི་དེ་མེ་ཏོག་ཤར་རེ་འགོ་བཙུགས་གི་འདུག་ཨ་ནི་ངས་ད་ལྟ་ཨ་མར་གྱི་མེ་ཏོག་ག་འདྲ་ཡོད་མེད་སྐོར་ལ་ཁ་ཤས་ཀྱིས་མཁྱེན་ཡོད་ས་རེད། དེ་ནི་ཁ་ཤས་ཀྱིས་མ་མཁྱེན་པ་ངས་འདི་ནང་ལ་པར་བཞག་གི་ཡིན། པར་ལ་གཟིགས་རོགས་གནང་། སྤྱིར་བཏང་འདི་མེ་ཏོག་དེ་དཔེ་ཆུང་ཆུང་དེ་འདྲས། དེ་འདྲས་ཐག་རིང་པོ་ལྟ་བ་སེར་པོ་འདྲ་བོ་ཞིག་ཡོད་པ་རེད། ཡིན་ན་ཡང་འགྲམ་ལ་འགྲོ་ལྟ་བ་མ་གཏོགས་མཐོང་གི་ཡོད་མ་རེད། དཔེ་མང་པོ་ཤར་གི་ཡོད་པ་རེད། དེ་ཤིང་སྡོང་རྩེ་ལ་དཔེ་མང་པོ་དེ་འདྲས་ཆུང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 ་དཔེ་མང་པོ་ཤར་གི་ཡོད་པ་རེད། ད་དེ་འདི་གསུངས་དང་། ཧོར་ཟླ་གཉིས་པ་ཙམ་ནས་ཨམ་ར་དང་ནིམ་པ་ཡི་ཤིང་རྣམས་ཀྱི་མེ་ཏོག་ཁ་འབུས་པ། དེ་མེ་ཏོག་ཤར་རེ་འགོ་བཙུགས་པ་རེད་གསུངས་དང་། དེ་དུས་དུས་ཚོད་ག་འདྲ་ཡོད་མེད་སྐོར་ལ། རླུང་དྲི་བཟང་ཅན་གྱི་སྐྱེད་ཚལ་དང་ཁྱིམ་ཚང་རྣམས་གང་། དེ་དུས་རླུང་དེ་འདྲའི་ད་རྒྱབ་དུས་ཙམ་པ་རླུང་དེ་འདྲའི་དྲི་མ་ཞིམ་པོ་ག་རེ་ཟེར། མེ་ཏོག་ཚོ་ཤར་དེ་འདྲ་ཡོད་ར། དེ་འདྲ་ཅིག་གསུངས་འདུག་ཁྱིམ་ཚང་རྣམས་གང་ཟེར། ད་ལམ་ཁ་དེ་ཚོ་དང་དེ་མི་དེ་འདྲའི་གང་བསྡད་ཡོད་ས་རེད། ད་འདིའི་རྗེས་ལ་ག་རེ་གསུངས་འདུག་ཟེར་ན། བྱ་ཀོ་ཀི་ལ་དག་རྣ་བ་ཚ་བར་སྐད་འབྱིན། ད་བྱ་ཀོ་ཀི་ལ་ཟེར་དེ་རེད། ང་ཚོ་ནམ་རྒྱུན་ཁུ་བྱུག་ཟེར་དེ་རེད། ད་སཾ་སྐྲྀཏ་ཐོག་ལ་དེ་ཀོ་ཀི་ལ་ཟེར་ལབ་ཀྱི་འདུག་འོ་དེ་དེ་སྐད་སྒྲོག་གི་ཡོད་པ་རེད། དེ་ཏག་ཏག་རེད། ད་ལྟ་ང་ཚོ་དབྱར་ཁ་སྐབས་སུ་ཏག་ཏག་ང་ཚོ་ཝཱ་ར་ཎ་སི་ལ་ཡིན་པ་ཡིན་ན་ཨ་ནི་དེ་ཀོ་ཀི་ལ་སྐད་དེ་དཔེ་སྙན་པོ་དེ་སྒྲོག་གི་ཡོད་པ་དེ་གཅིག་ད་དེ་དུས་མི་དེ་ཚོ་ག་རེ་བྱེད་ཀྱི་འདུག་སྐོར་ལ་གསུངས་འདུག་ར། སྐྱེ་བོ་ཐམས་ཅད་རྩེད་འཇོ་དང་གླུ་གར་བྱེད་པའི་དུས་དང་། ད་མི་དེ་ཚོ་གླུ་བཏང་ཡས་དང་རྩེད་མོ་རྩེ་ཞབས་བྲོ་འཁྲབ་ཡས་དེ་འདྲ་བྱེད་ཀྱི་རེད་ཟེར། ད་དེ་ཡིན་པ་ཅི། དེ་ནང་དེ་ག་ནང་བཞིན་གོས་ལ་ཚོན་རྩི་གཏོར་བའི་དུས་སྟོན་བྱེད། ད་གོས་ལ་ཚོན་རྩི་གཏོར་བའི་དུས་ཆེན་དེ་ཡོད་ས་རེད། ད་ཁོང་ཚོ་དུག་ལོག་ལ་ཚོན་བཏང་ཡས་ཀྱི་དུས་ཆེན་ཅིག་བརྩི་ཡས་ཡོད་ས་རེད། ད་དེ་ངས་དམིགས་བསལ་རྒྱ་གར་ལ་ད་ལོ་མང་པོ་བསྡད་པ་རེད། དེ་ནས་དོ་སྣང་ཟེར་མཁན་བྱུང་མ་སོང་། ག་རེ་བྱས་ན་ང་རང་འདི་ཡང་རྒྱ་གར་ལ་བསྡད་དུས་དེ་ནས་ར་དགུན་ཁ་དེ་ཨ་ནི་དབྱར་ཁ་ཚུགས་ཡང་བལ་ཡུལ་ལ་ཡོང་གི་ཡོད་པ་རེད། ཡིན་ནའི་ད་ལྟ་ང་རྒྱ་གར་ལ་མེད། ཁ་སང་ད་ཉི་མ་ཁ་ཤས་སྔོན་ལ་ང་བལ་ཡུལ་འབྱོར་ཚར་ཡིན། ཡིན་ན་ཡང་རྒྱ་གར་ལ་ཁ་སང་ནས་གནམ་གཤིས་ཚ་བོ་འགོ་བཙུགས་ཚར་བ་རེད། ད་གནམ་གཤིས་ཚ་བོ་ངོ་མ་འདི་འདི་ནས་མར་སླེབས་ཀྱི་འདུག་ད། ཟླ་བ་འདི་ལ་ཁྲ་བོའི་ཟླ་བ་གྲགས་ཟེར། ད་ཟླ་བ་ཧོར་ཟླ་གཉིས་པ་ནང་ལ་འཁེལ་གྱི་འདུག་དེ་ནི་ད། ཁྲ་བོ་ཟླ་བ་ཟེར་ན་ཁྲ་བོ་ཟེར་ནི་ད་ད་ག་རེ་ལབ་པ་རེད། ཚོན་འདྲ་མ་འདྲ་འདྲ་བོ་དང་སྣ་ཚོགས་ཡོད་པ་ལ་དེ་ནས་ཁྲ་བོ་ལབ་ཀྱི་རེད། དཀར་པོ་ནག་པོ་དམར་པོ་དེ་འདྲ་ཡོད་པ་ལ་ཁྲ་བོ་ཟེར། འོ། གྲགས་ཟེར། དེ་ནི་དཔྱིད་ཀྱི་སྨད་ལ་སླེབས་ཏེ་ཉི་མ་མེ་ལས་ཚ་ཟེར། ད་འདི་རེད་སྐད་ཆ་ངོ་མ་དེ། དཔྱིད་ཀྱི་སྨད་ལ་སླེབས་དུས་ཙམ་པ་ད་དཔྱིད་ཀ་གི་གཞུག་དེ་བ་གསུངས་འདུག་ཁོང་གིས་དེ་བྲིས་འདུག་མ་གཞི་ད་དབྱར་ཁ་ཁོ་རང་། འོ་རེད་རེད། དཔྱིད་ཀྱི་སྨད་ལ་སླེབས་ནས་ཉི་མ་ཚ་ཟེར་ཏག་ཏག་རེད། དཔྱིད་ཀ་རྫོགས་འགྲོ་བ་དང་ཨ་ནི་དབྱར་ཁ་སླེབས་ཀྱི་རེད། ད་དབྱར་ཁ་འགོ་ནས་བྱུང་བཟུང་ནས་ད་རྒྱ་གར་ལ་ཚ་བོ་འགོ་བཙུགས་ཀྱི་ཡོད་པ་རེད། ད་ལྟ་ཁོང་གསུང་ས་དེ་ད་མ་ག་དྷ་ཡི་སྐོར་ལ་གསུང་དུས་ཙམ་པ་རེད། མ་ག་དྷ་ཟེར་དུས་ད་ཕར་བི་ཧར་ཕྱོགས་ལ་འཁེལ་གྱི་ཡོད་པ་རེད་ད། ངོ་མ་ཡི་སྐད་ཆ་ར། ད་ད་ལྟ་ང་ཚོ་གནམ་གཤིས་ཚ་བོ་ཡོད་པ་དེ་ད་སྤྱིར་བཏང་རྒྱ་གར་གང་ས་ད་གནམ་གཤིས་ཚ་བོ་མ་རེད། ད་ལྟ་ད་ང་རང་རྒྱུས་ཡོད་པ་དེ་འདི་རེད། ད་ག་རེ་ཟེར། རྒྱ་གར་བི་ཧར་མངའ་སྡེ་ཚང་མ་དཔེ་མི་སྲིད་ཀྱི་ཚ་བ་ཆེན་པོ་ཡོད་པ་རེད། དེ་ག་ནང་བཞིན་ཡུ་པི། ཨུ་ཏར་པར་དེ་ཤི་ཟེར་གི་ར། ད་ང་རང་གི་དགོན་པ་ཡོད་ས་དེ་ཝཱ་ར་ཎ་སི་ལ་འཁེལ་གྱི་ཡོད་པ་རེད། འོ་དེ་ཚོ་ཡང་དཔེ་མི་སྲིད་ཀྱི་ཚ་བ་ཡོད་པ་རེད། དེ་ག་ནང་བཞིན་ལྡི་ལི་ཡང་ས་ཆ་མང་པོ་ཞིག་ཚ་བ་ཡོད་རེད། ཡིན་ན་ཡང་ཡང་ས་ཆ་ཡང་མཐོན་པོ་དེ་བ་ལ་ཚ་བ་ཟེར་མཁན་ཡོད་མ་རེད། འོ་དེ་བྱས་ནས་ངས་དེ་རེད། དེ་འདྲ་ཞིག་ཡིན། ད་དེ་ནི། དེ་ནི་དཔྱིད་ཀྱི་སྨད་ལ་སླེབས་ཏེ་ཉི་མ་མེ་ལས་ཚ་ཟེར་འདི་ཏག་ཏག་རེད་ད། ད་དེ་ནི་མ་ཁོང་ད་དུང་གསུངས་འདུག་ད། མཚོ་དང་རྫིང་བུ་རྣམས་ཀྱང་ཆུ་ཏོག་ཙམ་དུ་སོང་། ད་མཚོ་དང་རྫིང་བུ་དེ་ཚོ་གི་ཆུ་དེ་ཚོ་དེ་ཉུང་འགྲོ་གི་ཡོད་པ་རེད། ཉིན་གུང་ལ་སླེབས་ཚེ་རླུང་མེ་ལྕེ་འབར་བ་ལྟ་བུ་འོངས་པས། ད་ཉིན་གུང་སླེབས་དུས་ཙམ་པ་ལྷག་པར་དུ་དཔེ་མི་སྲིད་ཀྱི་ཉིན་གུང་གནམ་གཤིས་ཚ་བ་ཡོད་པ་རེད། ག་རེ་ཟེར་ན། གནམ་གཤིས་ཚ་བོ་ད་རྒྱ་གར་ལ་བསྡད་མྱོང་མཁན་དེ་ཚོ་བཞུགས་མྱོང་མཁན་དེ་ཚོ་ཡོད་པ་ཡིན་ན་མཁྱེན་གྱི་རེད། ག་རེ་ཟེར་ན། ཉི་མ་དཔེ་མི་སྲིད་ཚ་བོ་ཅིག་འདི་སྒང་ལ་དཀོན་མཆོག་གསུམ་ག་རེ་ཞུ་དགོས་རེད། རླུང་བུ་ཁྱོན་ནས་ལྡང་གི་ཡོད་མ་རེད་ད། རླུང་བུ་རྒྱག་གི་ཡོད་མ་རེད། རླུང་བུ་མ་བརྒྱབ་ཙང་ཤིང་སྡོང་གི་ལོ་མ་ཙམ་འགུལ་གི་མ་རེད། ད་ཕྱི་ལོགས་ལ་ད་ཐོན་ཐུབ་ཀྱི་རེ་བ་ཁོ་རང་ཡོད་མ་རེད། ད་ནི་དབྱར་ཁ་ལ། ད་འདི་གསུངས་འདུག་ཉིན་གུང་ལ་སླེབས་ཚེ་རླུང་མེ་ལྕེ་འབར་བ་ལྟ་བུ་འོངས་པས་སྒོ་དང་སྒེའུ་ཁུང་ཐམས་ཅད་བརྒྱབ་སྟེ་ཐང་དུ་ཆུ་བླུགས་ནས་དེའི་ནང་དུ་འགྲེང་བུར་ཉལ་བས་ཡུད་ཙམ་ལ་སྡོད་ནུས། ད་ཁོང་གིས་གསུངས་སྟངས་བྱས་པ་ན་ཉིན་གུང་དེ་ནས་ག་རེ་བྱེད་ཀྱི་འདུག་ཟེར་ན། སྒོ་དང་སྒེའུ་ཁུང་ཐམས་ཅད་བརྒྱབ་སྟེ། དེ་ནས་ས་ལ་ཆུ་བླུགས་ནས་ཉལ་བསྡད་ཡོད་རེད། ད་ཁོང་གིས་དེ་འདྲ་གནང་ཡི་ཡོད་ར། མ་གཞི་དཔེ་མི་སྲིད་ཚ་བོ་རེད་རྒྱ་གར་ལ། དེང་སང་ནས་རླུང་འཁོར་བཏང་ཡ་དང་དེ་འདྲ་ཡོད་ར། དེ་ཐོག་ལ་ངས་ད་དུང་རྗེས་སུ་ཞུ་དགོས། རྗེས་ལ་ཞུ་དགོས། བླུགས་ནས་དེའི་ནང་དུ་འགྲེང་བུར་ཉལ་བས་ཡུད་ཙམ་སྡོད་ནུས། ད་ཐང་ལ་ཆུ་འདྲ་བོ་བླུགས་དེ་ནས་བྱས་ན་ད་གཅེར་བུ་ཅིག་ཉལ་བསྡད་པ་ན་ཏོག་ཙམ་བསྡད་ཐུབ་ཀྱི་རེད་གསུང་གི་འདུག་ད་ཏག་ཏག་རེད་དེ། སླར་ཡང་ཆུ་སྐམ་སྟེ་ཡང་ཡང་གཏོར་དགོས། ད་ཡང་བསྐྱར་ལམ་སང་ཆུ་སྐམ་འགྲོ་གི་ར། ཡང་བསྐྱར་ཆུ་གཏོར་དགོས་ཁེལ་གི་རེད་ཟེར་ནས། ད་ཁོང་དེ་ལ་འདི་གསུངས་ད། རྩིག་པ་དང་ཉལ་ཁྲི། ཁམ་ཕོར་སོགས་ཀྱི་ཡོ་བྱད་གང་ལ་རེག་ཀྱང་རྒྱ་མིས་ཚ་ཐབ་ཙམ་གྱི་དྲོད་མེད་པ་གཅིག་ཀྱང་མེད། ད་རྩིག་པ་ཡིན་ན་ཡང་འདྲ། ཉལ་ཁྲི། ཁམ་ཕོར་ཟེར་དེ་མགོ་ཚོས་མ་སོང་ག་ཡིན་ན། ག་རེ་ཅ་ལག་ག་རེ་ལ་ཐུག་པ་ཡིན་ན་དཔེ་མི་སྲིད་ཀྱི་དྲོན་པོ། རྒྱ་མིས་ཚ་ཐབ་ཟེར་གྱི་འདུག་ར། ད་ཐབ་ཀྱི་མེ་སྤར་ས་དེ་ཡིན་ས་རེད། འོ་དེ་ག་ཚོད་ཀྱི་དྲོད་དེ་འདྲ་ཡོད་རེད་ཟེར་ནས་ཁོང་དཔེ་ཞིག་བཞག་འདུག་ར། ད་དེ་ལ་ད་དུང་ངོ་མཚར་བའི་སྐད་ཆ་ཞིག་ཁོང་གསུངས་ཡོད་རེད་ད། སྒོ་ང་ལ་སོགས་པ་ཡང་ཕྱི་རོལ་གྱི་ཉི་མར་བཞག་ན་ཚོས་ནུས། ད་དེའི་སྐད་ཆ་ཁོང་གིས་གསུངས་པ་བདེན་པ་རེད། ག་རེ་ཟེར་ན། སྒོ་ང་དེ་ཚོ་ད་ཕྱི་ལོགས་ལ་བཞག་པ་ཡིན་ན་དངོས་གནས་ཚོས་ཀྱི་ཡོད་ས་རེད། ག་རེ་ཟེར་ན་དཔེ་མི་སྲིད་ཚ་བོ་ར། དཔེར་ན་ང་ཚོ་ཝཱ་ར་ཎ་སིའི་དགོན་པ་མདུན་ལ་དེ་ཡོད་ར། ག་རེ་ཟེར་གོ། དེ་བར་ཁྱམས་ཅིག་ཡོད་ར། བར་ཁྱམས་དེ་སྒང་ལ་ཉི་མ་ཕོག་ར། ང་ཚོ་དེ་དགོན་པ་ནང་ཚོགས་པ་ཚོགས་འགྲོ་དུས་དེ་ལ་འགྲོ་ཐུབ་ཀྱི་མ་རེད། རྐང་པ་དཔེ་ཚིག་གི་རེད། ད་སྒོ་ང་ཚོས་ཐུབ་ཟེར་ནས་ཁོང་གི་གཏམ་དེ་བདེན་པ་རེད། སྒོ་ང་ལ་སོགས་པ་ཡང་ཕྱི་རོལ་གྱི་ཉི་མར་བཞག་ན་ཚོས་ནུས། གལ་ཏེ་ཡས་མས་སུ་འགྲོ་དགོས་བྱུང་ཚེ་རས་ཆུ་ལ་སྦངས་ཏེ་ཀླད་པའི་སྟེང་དུ་བརྩེགས། ད་གལ་སྲིད་ཁོང་ཉིད་ད་དེ་དུས་ཁོང་ཚོ་ཡར་མར་ཕེབས་ཀྱི་དགེ་འདུན་ཆོས་འཕེལ་ཚོ་ཡར་མར་འགྲོ་དགོས་ར། ཡར་མར་ཕེབས་དུས་ཙམ་པ་ལ་ནི། ད་ང་ཚོ་ཡར་མར་འགྲོ་དུས་ཙམ་པ་ག་འདྲ་བྱེད་དགོས་རེད་ཟེར་ན། རས་དེ་ཆུ་ལ་སྦངས། དེ་ནས་མགོ་བོ་སྒང་ལ་བཀབ་ནས་དེ་ནས་དེ་ཕྱི་ལོགས་ལ་ཉི་མ་ནང་འགྲོ་ཐུབ་ཀྱི་རེད། མ་གཏོགས་ཉི་མ་འགྲོ་ཐུབ་དཔེ་ཁག་པོ་ཡོད་རེད་ད། ད་རྒྱ་གར་ལ་བཞུགས་མྱོང་མཁན་དེ་ཚོ་མཁྱེན་གྱི་རེད། ད་རྒྱ་གར་ལ་བཞུགས་མ་མྱོང་མཁན་དེ་ཚོ་ཡང་ཁ་ཤས་མཁྱེན་གྱི་མ་རེད། ནི་དེ་ངའི་སྐད་ཆ་དེ་ཡིད་འཕྲོག་དྲགས་ནས་ཞུ་གི་ཡོད་ཁྱེད་རྣམ་པར། དེ་ཡི་སྟེང་དུ་ཉི་གདུགས་ཕུབ་ནས་སོང་བས་ཅུང་དྲག། ད་ཡང་ཉི་གདུགས་འདྲ་ཕུབ་ནས་འགྲོ་བ་ཡིན་ན་ད་ཏོག་ཙམ་ད་དེ་ཙམ་གྱིས་ད་དྲག་ཟིན་ཏོག་ཙམ་ཡག་པོ་ཡོད་ཏོག་ཙམ་ཡོང་གི་ར། ཞེ་དྲག་གི་དཀའ་ལས་འཕྲད་ཀྱི་མ་རེད། མེད་ན་ད་ང་ཚོ་འགྲོ་དུས་ཁག་པོ་རེད་མ་གཞི་ཉིན་གུང་། ཟ་འུ་བྱ་བའི་ཉི་མའི་འོད་ཅིག་དང་ཐུག་རྒྱུ་ཡོད། ད་འདི་དེ་ངས་མགོ་ཚོས་མ་སོང་། དེ་ག་འདྲ་ཡིན་མིན་ར། ཟ་བྱ་བའི་ཉི་མའི་འོད་ཅིག་དང་ཐུག་རྒྱུ་ཡོད། དེ་འཕྲད་ན་ཟ་དོང་གདོང་ཐུག་ཕོག་པ་བཞིན་དུ་མཆིས། ད་འདི་དུས་ཟ་འུ་ཟེར་བའི་ནི་ཉི་མ་གི་འོད་ཅིག་ཐུག་རྒྱུ་ཡོད་རེད་ཟེར་གསུངས་འདུག་ད་འདི་ངས་ཡག་པོ་གོ་ཚོད་མ་སོང་། ད་དེ་འཕྲད་ན་ཟ་གདོང་ཐུག་བྱུང་བ། ང་ཚོ་ཟ་ཟེར་ཅིག་ཕོག་ཡས་ཟེར་ར། མི་ལ་ཟ་ཕོག་ནས་མི་གྲོངས་འགྲོ་ཡོད་ར། འོ་དེ་ནང་བཞིན་ཆགས་ཀྱི་རེད་ཟེར་ནས་ཁོང་གསུངས་འདུག་ཤུགས་ཆུང་བ་ཕོག་པ་ན་ལུས་ལ་ཆུ་བླུགས་ན་དྲན་པ་སླར་སོས་པ་ཡིན། ད་དེ་ད་གི་འོད་དེ་ཆུང་ཆུང་འདྲ་བོ་ཞིག་ཕོག་པ་ཡིན་ན་ནི། གཟུགས་པོ་ལ་ཆུ་གཏོར་བ་ཡིན་ན་ནི་ང་ཚོ་ཡར་དྲན་པ་སོས་ཐུབ་ཀྱི་རེད། མེད་ན་ཡང་ཤི་འགྲོ་གི་ཡོད་ས་རེད་བ། ད་དེ་དེ་ངས་ཞེ་དྲག་གོ་ཚོད་མ་སོང་། ཉི་མ་ནུབ་ནས་ཀྱང་ད་དུང་ཚ་དྲོད་ནམ་གུང་བར་དུ་མི་ཡོལ། དེ་སྐད་ཆ་དེ་ཡང་བདེན་པ་རེད། ག་རེ་ཟེར་ན། ད་ཉི་མ་ད་ནུབ་ཚར་རེད་དེ། ཡིན་ན་ཡང་ད་དུང་ཚ་བོ་དེ་ད་རང་ཤག་ལྷག་བསྡད་ཀྱི་འདུག་ནམ་རྒྱུན་ང་ཚོ་ཡིན་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན། ཁང་ཐོག་ལ་འགྲོ། དེ་ནས་ཆུ་ཚོད་9་པ་10་པ་11་དེ་འདྲའི་བར་དུ་ཡིན་ན་ཡང་ཉི་མ་ད་ཡོད་མ་རེད། ཡིན་ན་ཡང་དཔེ་མི་སྲིད་ཚ་བོ། རླུང་འདྲ་བོ་ཞེ་དྲག་སླེབས་ཀྱི་མ་རེད། ཨ་ནི་ཁང་ཐོག་ལ་འགྲོ་ད་ང་ཚོ་རས་འདྲ་བོ་གྱོན་དེ་ནས་ཉལ་བསྡད་ཀྱི་རེད། ཨ་ནི་ང་ཚོ་དེ་དུས་ཡང་དུག་སྦྲང་དཔེ་མང་པོ་རྨུག་གི་རེད། ཡང་དུག་སྦྲང་མང་པོ་ཞིག་དང་ང་ཚོ་དེ་དུག་སྦྲང་གི་དྲ་བ་དེ་ཡོད་ར། དེ་ནང་ལ་ཉལ་གྱི་ཡོད་པ་རེད། དེ་ཁོང་བདེན་པ་གསུངས་འདུག་ཨ་ནི་ད་མ་གཞི་རེད། རྒྱ་གར་ལ་ད་དྲང་མོ་ལབ་ན་ཆུ་ཚོད་3་པ་4་པ་དེ་འདྲ་གཅིག་ལ་ད་ཁོ་རང་གི་ཏོག་ཙམ་གྲང་མོ་འདྲ་བོ་ད་གཟན་འདྲ་བོ་དེ་འདྲ་གྱོན་དགོས་ཡས་ཆགས་ཀྱི་འདུག་མ་གཏོགས་མཚན་ལ་ད་རྔུལ་ནག་དོན་ནས་ཁོ་རང་དཔེ་དཀའ་ལས་ཡོད་རེད། དེ་འདི་དང་མཉམ་དུ་ངས་ཞུས་པ་ན་མ་གཞི་ནི་རྒྱ་གར་ལ་ང་ཚོ་ནམ་རྒྱུན་དེ་ང་བལ་ཡུལ་ལ་བསྡད་དུས་ནི་ཀཐ་མན་ཌུ་ར་རྒྱལ་ས་ལ་བསྡད་དུས་ཙམ་པ་ད་ང་ཚོ་ལུང་པ་མི་དེ་ཚོ་སྤྱི་བཏང་ནུབ་རི་དང་འཛོམས་ཆོག་དེ་བ་དཔེ་གནམ་གཤིས་གྲང་མོ་ར། ཁ་བ་བབས་དེ་ས་གངས་རི་དང་དཔེ་ཉེ་བོ་ར། དེ་འདྲ་སོང་ཙང་ད་ཁོ་རང་ཚོ་དེར་སླེབས་དུས་དཔེ་ཚ་བོ་འདུག་ཟེར་ནས་ཁ་སང་ད་ང་ཡི་པཱ་ལགས་དེ་ཚོ་དེར་སླེབས་སོང་། ཡིན་ན་ཁོང་ཚོ་དཔེ་མི་སྲིད་ཚ་བོ་འདུག་ཟེར་ནས་ཡར་ལོག་འགྲོ་གི་ཟེར་ནས་ལམ་སང་ལོག་འགྲོ་སོང་། ཨ་ནི་ད་ཁོ་རང་ཚོ་ཆེད་དུ་ཚ་བོ་རེད། ད་ང་ད་དེར་སླེབས་ནས་དཔེ་གྲང་སོང་། ག་རེ་ཟེར་ན་རྒྱ་གར་དཔེ་ཚ་བོ་རེད་བ། རྒྱ་གར་ཟེར་ན་ད་ཝཱ་ར་ཎ་སི་དང་ཝཱ་ར་ཎ་སི་དཔེ་ཚ་བོ་རེད་བ། དེ་རེད། བྱས་ཙང་ང་ཚོ་མི་ཟེར་དེ་དེ་འདྲ་ར་ཞིག་རེད། ད་ག་རེ་ཟེར་དགོས་རེད། སྤྱིར་བཏང་སྐྱིད་སྡུག་ཟེར་མཐོང་མ་མཐོང་ལ་རག་ལས་ཀྱི་འདུག་ཨ་ནི་ད་ད་ལྟ་ཁོ་རང་ཚོ་དེ་བལ་ཡུལ་ལ་དེ་ཀཐ་མན་ཌུ་བསྡད་མཁན་དེ་ཚོ་ཁོ་རང་དཔེ་གནམ་གཤིས་ཚ་བོ་འདུག་དེ་འདྲ་ལབ་ཀྱི་རེད། རྒྱ་གར་དེ་ཝཱ་ར་ཎ་སི་དང་དེ་ནི་ག་རེ་ལབ་དགོས་རེད། དེ་བི་ཧར་དེ་ཚོ་ཡོད་ར། དེ་ཚོ་གི་ཚ་བ་རྩིས་བྱས་ན་ད་དེ་ཚོ་ཚ་བ་དཔེ་མི་སྲིད་ཆུང་ཆུང་ར་ཁོང་ཚོ་སོང་། ད་ལྟ་ང་ཚོ་ཀཏ་མན་ཌུ་དེ་རྒྱལ་ས་ལ་ར། ང་ཚོ་དེ་ནས་དུག་ལོག་གྱོན་ནས་ཏག་ཏག་བྱས་ནས་རྔུལ་ནག་ཞེ་དྲག་ཐོན་གི་མི་འདུག་འདི་ཚང་མ་སྦང་མི་འདུག་ད་ཝ་ར་ཎ་སི་ལ་བསྡད་པ་ཡིན་ན་ད་ག་རེ་ཟེར་དགོས་རེད། ང་ཚོ་དེ་རྔུལ་ལེན་གཅིག་རྐྱང་པོ་གྱོན་པ་ཡིན་ན་ཡང་དེ་ཚང་མ་སྦང་འགྲོ་གི་རེད། ཨ་ནི་ད་ལས་ཀ་འདྲ་བོ་ཏོག་ཙམ་བྱས་ན་རྔུལ་ནག་གིས་ཁོ་རང་གང་འགྲོ་ཡ་རེད། ཨ་ནི་ལྷག་པར་དུ་ཤག་ནང་ལ་ང་ཚོ་ད་རླུང་འཁོར་བཏང་གི་ར། རླུང་འཁོར་མེད་པ་ཡིན་ན་ད་དངོས་གནས་བསྡད་ཐུབ་ཡ་ཁག་པོ་རེད། ག་རེ་ཟེར་ན། ད་མཚམས་མཚམས་གློག་འགྲོ་གི་ར། ཨ་ནི་འདི་ཡོད་མ་རེད། ད་དཀོན་མཆོག་གསུམ་ཚ་ཐིང་ངེ་དཀོན་མཆོག་གསུམ་གཉིད་གང་ཁུག་མ་རེད། དེ་ལྷག་པར་དུ་ག་རེ་ཟེར་ན། ད་ང་ཚོ་ཉལ་བསྡད་དུས་ཨ་ནི་སྔས་མགོ་ཚང་མ་སྦང་ཡས། ཀམ་བལ་ཚང་མ་ག་རེ་ཟེར་ཀམ་བལ་མ་རེད། གདན་ཚང་མ་སྦང་འགྲོ་ཡས་དང་། ལྷག་པར་དུ་ཨ་ནི་རྔུལ་ནག་ཐོན་ནས་མིག་ནང་ལ་རྔུལ་ནག་འཛུལ་གི་འདུག་རྔུལ་ནག་ལ་ཚ་ཡོང་གི་ར། མིག་ཚ། ཨ་ནི་གདོང་པ་བཀྲུ་དགོས་ཡས་དེ་འདྲ་ཡོད་ར་མཚན་ལ། ད་ང་ཚོ་ཉི་མ་གཅིག་ལ་ཉུང་མཐའ་ཡང་ད་ཐེངས་མ་དྲུག་བདུན་ད་ཡིན་གཅིག་མིན་གཅིག་ཁྲུས་དགོས་འདྲ་བ་ཆགས་ཀྱི་རེད། ག་ནི་གཟུགས་པོ་ཁྲུས་ར། གཟུགས་པོ་བཤལ་ནས། ཨ་ནི་གཟུགས་པོ་བཤལ་ནས་ད་ཆུ་ཚོད་1་ཙམ་རིང་ལ་ཡང་དེ་བསིལ་ཐིང་ཐིང་འདྲ་བ་ཡོད། ཡང་རྔུལ་ནག་མུ་མཐུད་སླེབས་ཀྱི་རེད་བ། དེ་ནས་ཅི། ཨ་ནི་སྐབས་འགར་ཅིག་ལ་ཡང་ག་རེ་ཟེར་དགོས་རེད་དེ། གནམ་གཤིས་ཚ་བོ་ཆགས་པ་མ་ཟད་རྔུལ་ནག་ཐོན་པ་མ་ཟད་ཨ་ནི་གཟུགས་པོ་ལ་ཡང་དྲི་མ་ཁ་ཡས་ཅིག་དུག་ལོག་དེ་ཚོ་དཔེ་མི་སྲིད་དྲི་མ་ཁ་ཡས། དེ་ནས་དུས་ཚོད་ཅིག་ཡོད་རེད་ད། ཝ་ར་ཎ་སི་དང་ད་ག་རེ་ཟེར་དགོས་རེད། ད་ཕ་རྡོ་རྗེ་གདན་ཕྱོགས་དེ་ཕར་བཞུགས་མྱོང་མཁན་དེ་ཤེས་ཀྱི་རེད། དབྱར་ཁ་ལ། འོ་དེ་འདྲ་ཞིག་རེད། ད་དེ་ཁོང་གསུངས་འདུག་ར། ད་ངས་དེ་ནང་ལོགས་ཀློག་པ་ཡིན་ན་མུ་མཐུད་ནས། ཤུགས་ཆུང་བ་ཕོག་པ་ན་ལུས་ལ་ཆུ་བླུགས་ན་དྲན་པ་སླར་སོས་པ་ཡིན། ཉི་མ་ནུབ་ནས་ཀྱང་ད་དུང་ཚ་དྲོད་ནམ་གུང་བར་དུ་མི་ཡོལ་ཟེར། ནམ་གུང་ཟེར་དུས་ད་ཞོགས་པ་མ་ཆག་སྔོན་དེ་བར་ར། དེ་བར་དུ་ཡོལ་གི། དེ་ཚ་བོ་དེ་བརླག་གི་མ་རེད་ཟེར་ཁོང་ཏག་ཏག་གསུངས་འདུག་ཐོ་རངས་ཁ་ལ་རླུང་བསིལ་པོ་སྲོག་གསར་དུ་སྟེར་བ་འདྲ་བོ་དག་འོང་ཟེར། ད་ཐོ་རངས་ཟེར་དུས་ཆུ་ཚོད་དེ་ངས་ཞུས་པ་ནང་བཞིན་ཆུ་ཚོད་3་པ་4་པ་དེ་འདྲས་ལ་5་པ་བར་དུ་དཔེ་གནམ་གཤིས་དེ་དག་ག་ལ་དཔེ་སྐྱིད་པོ་འདྲ་བོ་ཞིག་དངོས་གནས་ཡོད་རེད་ད། འོ་དེ་གསུངས་འདུག་ཁོང་གིས། ཐོ་རངས་ཁ་ལ་རླུང་བསིལ་པོ་སྲོག་གསར་དུ་སྟེར་བ་འདྲ་བ་དག་འོང་ཟེར། སྲོག་གསར་དུ་སྟེར་བ་ཟེར་དུས་ང་ཚོ་ད་ཤི་ནས་ཡང་བསྐྱར་སྲོག་གསར་བ་རག་པ་ནང་བཞིན་དཔེ་མི་སྲིད་ཀྱི། ད་དེའི་རླུང་དེ་དངོས་གནས་སྐྱིད་པོ་ཞེ་དྲག་རེད་ད། ཁོང་གིས་དངོས་གནས་ག་རེ་ཟེར་ན་ཁོང་ད་ལོ་12་ལྷག་ཙམ་རྒྱ་གར་ལ་བཞུགས། དེ་ནས་རྒྱ་གར་ས་ཆ་ཚང་མ་སྐོར་ར་བརྒྱབ། དེ་ནས་ད་ཁོང་གིས་ད་རྒྱ་གར་ལོ་12་ནང་ལ་རྒྱ་གར་ལ་ཡར་མར་ཕེབས་པའི་ད་གྲུབ་འབྲས་འདྲ་བོ་དེ་དེབ་ཅིག་བརྩམས་ཡོད་ར། གཏམ་རྒྱུད་གསེར་གྱི་ཐང་མ་ཟེར་འོ་དེ་རེད། དེའི་སྐོར་ལ་ངས་ཕྱིས་སུ་དེ་ནས་ཡང་བསྡུས་དོན་འདྲ་བོ་ཅིག་ངས་ཁྱེད་རྣམ་པར་ཞུ་གོ། ད་དེ་འདྲས་བྱས་དག་འོང་། སྐྱེ་བོ་ཐམས་ཅད་ཀྱི་ལག་ཏུ་ཆུ་དང་རླུང་གཡབ་རེ་ཐོགས་ཏེ་དྲན་པ་མེད་པ་ལྟར་སྡོད། ད་རེད། མ་གཞི་རྒྱ་གར་དེ་ཚོ་ཁོ་རང་ཚོ་ད་གཙོ་བོ་བྱས་ནས་ཉིན་གུང་གཙོ་བོ་བྱས་ནས་བསྡད་ཀྱི་འདུག་ཞེ་དྲག་ཡར་མར་འགྲོ་གི་མ་རེད། གནམ་གཤིས་ཚ་བོ་འགྲོ་ཐུབ་མ་རེད། ལས་ཀ་དེ་ཚོ་ཡིན་པ་ནི་འདི་ཁ་སང་ག་རེ་ཟེར་དགོས་རེད། ཁ་སང་མ་རེད། ལས་ཀ་དེ་ཚོ་ཡིན་པ་ནི་ཁོ་ཚོ་ཆུ་ཚོད་ག་རེ་ཟེར་དགོས་རེད། ཞོགས་པ་སྔ་པོ་ཆུ་ཚོད་4་པ་དུ་ལངས་ནས་ཆུ་ཚོད་8་པ་ཙམ་བར་དུ་ལས་ཀ་ཞིང་ལས་དེ་ཚང་མ་བྱས་བཞག་གི་འདུག་དེ་རྗེས་ལ་ནི་ཉིན་གུང་ཁོ་ཚོ་ལྷོད་ལྷོད་བྱས་ནས་བསྡད་ཀྱི་ཡོད་རེད། ད་རྒྱལ་ས་མི་དེ་ཚོ་ད་ཁོ་རང་ཐུག་ཉེ་ཡོད་རེད། ད་ལྟ་ཞིང་ལས་བྱེད་མཁན་དེ་ཚོ་དེ་འདྲའི་འདྲ་ཞིག་རེད། ཨོ། ཐ་ན་ཁྱི་དང་བྱི་ལ་རྣམས་ཀྱང་འདམ་གྱི་ནང་དུ་འགྲེ་ལྡོག་བྱས་ཏེ་ནག་ཉིལ་ལེ་བ་འོང་ཟེར། ད་ཁོང་འདི་གསུངས་འདུག་ར། ང་ཚོ་ག་རེ་ཟེར་ཁྱི་དང་ཞི་མི་དེ་ཚོ། བྱི་ལ་ཟེར་ན་ཞི་མི་ར། ཞི་མི་དེ་ཚོ་ད་ང་ཚོ་ཆུ་འདྲ་བོ་རྫིང་བུ་འདྲ་བོ་ཡོད་ར། དེ་ནང་དེ་མར་འཛུལ་ནས་ཨ་ནི་ཁོ་འདམ་བག་གོས་ནས་ཁོ་བཙོག་པ་ཆགས་ནས་དེ་ནས་ཡོང་གི་འདུག་གསུངས་འདུག་ཉིན་མང་པོའི་བར་སྤྲིན་གྱི་མགོ་ཙམ་ཡང་མེད་པར་གནམ་སྐྱ་ཐིང་ངེར་སྡོད་ཟེར། དེ་ཡང་རེད། ད་ཆར་པ་མ་བབས། ཆར་པ་བབས་ན་ཡང་བསིལ་པོ་ཆགས་ཀྱི་རེད་བ། ཆར་པ་ཡང་འབབ་ཀྱི་མ་རེད་ཡང་། ད་ཉི་མ་མང་པོ་རིང་ལ་བདུན་ཕྲག་གཅིག་གཉིས་གསུམ་བཞི་རིང་ལ་ཆར་པ་མ་བབས་ནི་སྤྲིན་པ་དེ་ཚོ་དམིགས་བསལ་མཐོང་ཡ་ཡོད་མ་རེད། དེ་དུས་ཉི་མ་ཚ་བོ་གང་ཤར་དེ་དུས་གནམ་དྭངས་མ་ཞེ་པོ་ཆགས་ཀྱི་ཡོད་པ་རེད་དབྱར་ཁ་ལ། ཉིན་མང་པོའི་བར་གྱི་སྤྲིན་མགོ་ཙམ་ཡང་མེད་པར་གནམ་སྐྱ་ཐིང་ངེར་སྡོད་ཟེར། དཔེ་གནམ་གཙང་མ་འདྲ་བོ་ར་དེ་ག་རེད། མི་རྣམས་ཤིང་ཨ་མ་དང་བདུད་རྩི་སྲན་མའི་སྒྱེད་པུ་ལ་ལོངས་སྤྱོད། ད་དེ་དུས་དབྱར་ཁ་ནང་ལ་ཏག་ཏག་ད་ཨམ་དེ་ཚོ་ད་གི་ཟླ་བ་དང་པོ་དེ་བར་ལ་ག་རེ་ཟེར་མེ་ཏོག་ཤར་དེ་བཞིན་ད་ད་ལྟ་ཨམ་དེ་ཚོ་རྡོག་རྡོག་ད་ག་དེ་ཆུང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 ་ཆགས་ཡོད་པ་རེད། ད་ཚོས་ད་ཚོས་ཡོད་མ་རེད། ད་ཟླ་བ་གཉིས་ཙམ་རྗེས་ལ་ནི་ཚོས་འགྲོ་གི་ར་ག་ལེ་ག་ལེ། འོ་དེ་འདྲ་རེད། མི་རྣམས་ཤིང་ཨ་མ་དང་བདུད་རྩི་སྲན་མའི་སྒྱེད་པུ་ལ་ལོངས་སྤྱོད་ཟེར། ད་མི་དེ་ཚོ་ཤིང་ཏོག་དེ་ཟ། ཟས་ཀྱི་ཡི་ག་ལྡོག་ཟེར་དེ་རེད་ད། ཟས་ཀྱི་ཡི་ག་ལྡོག་ཟེར་རེད། དངོས་གནས་བདེན་པ་རེད། གནམ་གཤིས་ཚ་དྲགས་ར་ད་ཁ་ལག་དེ་ཚོ་དེ་ཙམ་ཟ་སྙིང་བྲོ་གི་ཡོད་མ་རེད། ཨ་ནི་ཆུ་འཐུང་ཡས་དང་གྲང་མོ། དེ་ཡང་ཆུ་འཐུང་ན་ཡང་ཁོ་བདེ་བ་ཚིམ་གི་མི་འདུག་དེ་ནང་བཞིན་ག་རེ་ཟེར་དགོས་རེད། ང་ཚོ་དེ་ཧྥི་རིཇ་ནང་ལ་ད་འཁྱག་སྒམ་ནང་ལ་ཡོད་པའི་ཆུ་དེ་ཚོ་འཐུང་དགོས་དེ་རེད་འདུག་ལྷག་པར་དུ་ང་ཚོ་དེ་ཀོ་ཀོ་ལ་དང་པེབ་སི་དེ་ཚོ་རིགས་དེ་ཚོ་མང་པོ་འཐུང་སྙིང་བྲོ་དེ་འདྲ་ཆགས་ཀྱི་འདུག་འོ་དེ་འདྲ་རེད། ཟས་ཀྱི་ཡི་ག་ལྡོག་ཟེར། ད་ང་ཚོ་ཟས་ཟ་སྙིང་མ་བྲོ་དེ་ཟས་ཡི་ག་ལྡོག་པ་ཟེར་གི་རོ། དབུགས་འབྱུང་ཁུངས་མི་བདེ་ཟེར་རེད་ད། ག་རེ་ཟེར་ན་ང་ཚོ་དབུགས་གནམ་གཤིས་ཚ་དྲགས་ར་དབུགས་བཏང་ཡ་ན་དེ་ཚོ་ཁག་པོ་འདྲ་བོ་ཞིག་མི་འདུག་ནོག་པ་དེ་ཚ་བོ་ཆགས། ཨ་ནི་ང་ཚོ་ཕར་དེ་བ་ནས་སློབ་སྦྱོང་སྦྱང་ཡ་དེ་ཚོ་རེད་དང་དེ་ཡོད་མ་རེད། རིག་པ་ཁྱོན་ནས་དྭངས་པོ་ཡོད་མ་རེད་ད། ང་ཚོ་གནམ་གཤིས་གྲང་མོ་ལ་བསྡད་དུས་དཔེ་མི་སྲིད་རིག་པ་ལ་སེམས་དེ་ལ་ཅིག་གསལ་ཆ་འདྲ་བོ་ཅིག་ཡོང་གི་འདུག་གནམ་གཤིས་ཚ་བོ་ན་བསྡད་དུས་དཔེ་ཉོབ་ཏོ་འདྲ་བོ། ད་དཔེ་ཆ་ཀློག་པ་ནས་ཀློག་སྙིང་མ་བྲོ། ཅིག་ག་རེ་ཅིག་བྱས་པ་ནས་སྐྱིད་པོ་མེད་རྒྱུ་འདྲ་བོ་ཚ་བོ་ཆགས་ར་བ་དེ་འདྲ་ཞིག་ཡོད་བསྡད་པ་རེད། ཡིན་ན་ཡང་ད་ང་ཚོ་ག་རེ་ཟེར་དགོས་རེད། ཨེ་སི་ཡོད་དེ་འདྲས་ ཀློག་ཡག་པོ་ཡོད་མཁན་དེ་ཚོ་ད་དེ་འདྲ་ཞིག་དེ་ཙམ་གྱི་དཀའ་ལས་ཡོང་གི་མ་རེད། ད་ང་ཚོ་ད་ག་རེ་ཞུ་དགོས་རེད། ཕེན་དེ་སྤར་གྱི་ཡོད་རེད། དེ་ནས་ཕེན་དེ་ཤུགས་ཆེན་པོ་སྤར་ཡང་སྐབས་འགར་ནད་པ་ཡང་གྲང་ནད་ཕོག་གི་ཡང་ཁ་ཤས་ཁ་ཤས་ཡོང་གི་ཡོད་པ་རེད། འོ་ད་ཁོང་གིས་འདི་ག་རེ་གསུངས་འདུག་ཟེར་ན། དབུགས་འབྱུང་རྔུབ་མི་བདེ་ཟེར་ནས་དབུགས་བཏང་ཡ་དེ་ཁག་པོ་ཡོད་པའི་སྐད་ཆ་རེད་བ། བདེ་བོ་མེད་པ། མཚན་ཐོག་ཐག་ལ་གཉིད་མེད་པར་ལུས་ལ་ཆུ་གཏོར་ནས་སྡོད་དགོས་པ་དེ་ལྟ་བུ་ནི་ཡུལ་དབུས་མ་ག་དྷ་ན་དཔྱིད་ཀྱི་དུས་ཡིན་ནོ་ཟེར། ད་ཁོང་དེ་གསུངས་དང་། མཚན་ཐོག་ཐག་ལ་གཉིད་མེད་པར་ཟེར་ན་གཉིད་ཁུག་གི་མ་རེད། ག་རེ་ཟེར་ན་ཚ་བོ་ཆགས་རྔུལ་ནག་ཐོན་དེ་ངས་གོང་དུ་ཞུས་སོང་། ད་སྔོན་མ་ཁོང་བཞུགས་དུས་ད་རླུང་འཁོར་དེ་ཚོ་ཡོད་མེད་ཧ་གོ་མ་སོང་ར། ཁོང་ད་རྒྱ་གར་ལ་ཕེབས་དུས་1934་དེ་བ་ཕེབས་ར། ཨ་ནི་ཁོང་མཐའ་མ་ཡ་བོད་ལ་ལོག་འགྲོ་ཕེབས་པའི་དེ་ཨ་ནི་1946་དེ་བ་ཁོང་ཚོ་ཡར་ཕེབས། དེའི་རྗེས་ལ་ཨ་ནི་བོད་ལ་ཡར་མར་བྱས་ནས་ཁོང་རྒྱ་གར་ལ་ཡང་བསྐྱར་ཕེབས་ཡོད་མ་རེད། དེ་ནས་ཡར་མར་བྱས་ནས་1951་ལོ་ཁོང་ཨ་ནི་གྲོངས་པ་ར། འོ་དེ་འདྲ་ཆགས་ཀྱི་རེད། ད་དེ་རེད་འདུག་མཚན་ཐོག་ཐག་ལ་གཉིད་མེད་པར་ལུས་ལ་ཆུ་གཏོར་ནས་སྡོད་དགོས་པ་དེ་ལྟ་བུ་ནི་ཡུལ་དབུས་མ་ག་དྷ་ན་དཔྱིད་ཀྱི་དུས་ཡིན་ནོ་ཟེར་གསུངས་འདུག་ད་དཔྱིད་དུས་དེ་ལ་དཔྱིད་ཀྱི་དུས་ཡིན་ནོ་ཟེར་ཨ་རེད། དཔྱིད་ཀྱི་དུས་ཟེར་ནས་དབྱར་དུས་ཡིན་འགྲོ་ལ་གསུང་དགོས་འདྲ་ཞིག་རེད་བ། ད་འོ་དེ་འདྲའི་དུས་ཚོད་ཅིག་རེད་ཤག་འོ་ལགས་སོ། དེ་དེ་རིང་དེ་ག་ཙམ་ཡིན། ཏོག་ཙམ་མང་རིང་པོ་འདྲ་བོ་ཆགས་སོང་། བི་ཌིའོ་དེ་ངས་གལ་ཆེན་པོ་འདྲ་བོ་དེ་གང་ཡང་མེད། དེ་ངས་ཡིད་འཕྲོག་དྲགས་ནས་ངས་སྐད་ཆ་དེ་ཁོང་གིས་གསུངས་པ་དང་ང་རང་གི་ད་མྱོང་བ་དེ་ར་དེ་བྱས་ནས་ཞུས་པ་ཡིན། ལགས་སོ། དེ་ནས་རྗེས་མ་མཇལ་ཡོང་ང་ཚོ།